དེ་རིང་རབ་གནས་ས་མོ་ཕག་ལོའི་ཧོར་ཟླ་དང་པོའི་དང་པོ་ཕྱི་མའི་ཚེས་16། 2019 ཕྱི་ཟླ་གསུམ་པའི་ཚེས་22 ཞོགས་པ་རྒྱ་གར་རྡ་རམ་ས་ལ་ནས་དབྱངས་གསལ་གླིང་གི་འཛིན་གྲྭར་ཕེབས་པའི་ཚོགས་གཙོ་ཏཱ་རེ་བླ་མ་མཆོག་དང་། དྲ་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དེ་རིང་སློབ་ཚན་71པ་དེ་སློབ་ཁྲིད་ཞུ་ཡ་ཡིན། དེ་རིང་གི་སློབ་ཚན་འདི་རྟགས་ཀྱི་འཇུག་པའི་ནང་ནས་སྔོན་འཇུག་རྗེས་འཇུག་མིང་གཞི་དབྱངས་དང་བཅས་པའི་རྟགས་ཀྱི་ངོས་འཛིན་ཞུ་ཡ་དེ་ཡིན་པ་རེད། ད་དང་པོ་དང་པོ་དེ་ལ་ཨ་ནི་རྟགས་ལབ་པའི་སྐབས་སུ་ཨ་ནི་བོད་ཀྱི་བརྡ་སྤྲོད་ནང་ལ་གོ་བ་ག་རེ་ཡོད་པ་དེ་འགྲེལ་བཤད་ཞུ་གི་ཡིན། རྟགས་ཟེར་བ་དེ་སྤྱིར་བཏང་སྐད་ཡིག་ཚང་མའི་ནང་ལ་ཡོད་ས་རེད། ཕོ་མོ་མ་ནིང་གི་རྟགས་ཟེར་དེ་རེད། ཨིན་ཇི་གི་འདི་ལ་ཇེན་ཌར་ཟེར་གི་འདུག་ཨ། རྒྱ་གར་གི་ལིང་ཟེར་གི་རེད། དེ་ལྟར་ཇེན་ཌར་དང་ལིང་རྟགས་གསུམ་ཨ་ནི་ཐད་སྒྱུར་བྱས་པ་ཡིན་ན། དོན་དག་གཅིག་པ་རུ་ཆགས་ཀྱི་ཡོད་རེད། གཅིག་གི་སྐད་དོད་གཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྐད་ཡིག་གཞན་པ་ནང་བཤད་པའི་རྟགས་དང་ང་ཚོ་བོད་སྐད་ནང་བཤད་པའི་རྟགས་དེ་གོ་བ་གཅིག་པ་ཁྱོན་ནས་རེད་མི་འདུག་ང་ཚོ་བོད་སྐད་ནང་ལ་རྟགས་ལབ་པའི་སྐབས་སུ་གཙོ་བོ་ཨ་ནི་སྔོན་རྗེས་མིང་གསུམ། ཨ་ནི་ངག་ནས་འདོན་པའི་སྐབས་སུ་སྒྲ་རྩོལ། ཨ་ནི་ཆེ་ཆུང་ཡང་ན་མཐོ་དམན་བར་གསུམ་གྱི་དབང་དུ་བྱས་ནས་ཕོ་མོ་མ་ནིང་གི་རྟགས་བཞག་ཡོད་རེད། གཙོ་བོ་གཞི་བཞག་ས་འདྲ་བོ་དེ་སྒྲ་རྩོལ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་། ཨིན་ཇིའི་སྐད་ཡིག་ནང་ལ་རྟགས་ལ་ཇེན་ཌར་ཟེར་གི་རེད། དེ་སྒྲ་རྩོལ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། ཨ་ནི་དཔེར་ན་སེམས་ཅན་འདྲ་བོ་ཡིན་པ་ཡིན་ན། ཨ་ནི་སེམས་ཅན་ཕོ་དང་མོ་ལ་ཨ་ནི་རྟགས་ཕོ་དང་མོ་ཟེར་གི་ཡོད་རེད། ཅ་ལག་དེ་ཚོ་ལ་ནི་དམིགས་བསལ་གྱི་རྟགས་དེ་འདྲས་བཞག་པ་དེ་འདྲས་ཤེས་མ་སོང་། གཙོ་བོ་འདྲ་བོ་དེ་ཨ་ནི་བུ་དང་བུ་མོ། ཨ་ནི་ཕ་དང་མ། འདི་ཚོ་ལ་ཇེན་ཌར་བཤད་ཀྱི་རེད། ང་ཚོ་བོད་སྐད་ནང་ལ་སྐབས་དེ་སྟེང་གི་རྟགས་བཤད་པའི་སྐབས་སུ་ཨ་ནི་ཕ་མ་དང་ཨ་ནི་སྲིང་མོ་དང་གཅེན་པོ། ཁྱོ་ག་དང་སྐྱེ་དམན། འདི་ཚོ་སྐོར་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། སྒྲ་རྩོལ་ཆེ་ཆུང་སྐོར་ནས་བཤད་ཀྱི་ཡོད་རེད། ཨ་ནི་ལེགས་སྦྱར་སམ་བྷྲི་ཏི་ཀའི་ནང་ལ་ཡང་རྟགས་དེ་ཧ་ཅང་གི་གལ་ཆེན་པོ་རེད། ཡིན་ན་ཡང་རྟགས་སྐོར་བཤད་པའི་སྐབས་སུ་ད་ལྟ་ང་ཚོ་བོད་སྐད་བཤད་པ་ནང་བཞིན་སྒྲ་རྩོལ་སྐོར་ནས་བཤད་ཀྱི་ཡོད་མ་རེད། དངོས་པོ་རང་ཨ་ནི་དབྱངས་མཐའ་རིང་ཐུང་གི་དབང་གིས་རྟགས་མི་འདྲ་བ་མི་འདྲ་བ་བཤད་ཀྱི་ཡོད་རེད། དངོས་པོ་ཁོ་རང་བསམ་བཏང་ཡ་མ་གཏོགས་ཅིག་གི་སྒྲ་རྩོལ་སྐད་ཆ་དམིགས་བསལ་ཡོད་མ་རེད། སྤྱིར་བཏང་ཨ་ནི་དངོས་པོ་རྒྱུ་མཚན་དུ་བྱས་བྱས་དབྱངས་མཐའ་རིང་ཐུང་དེ་འདྲ་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ལག་པ་ལ་ཧ་སྟ་ཟེར་གི་རེད། འདི་ཕོ་རེད་ཟེར་གི་རེད། མིག་ལ་ནེ་ཏྲམ་ཟེར་གི་རེད། འདི་མ་ནིང་རེད་ཟེར་གི་རེད། མེ་ཏོག་ལ་པུཤ་པམ་ཟེར་གི་རེད། འདི་མ་ནིང་རེད་ཟེར་གི་རེད། ད་འདིའི་རིགས་འདི་ང་ཚོ་བོད་སྐད་ནང་ཡོད་མ་རེད་ཞུ་ཡ་ཡིན། ངོས་འཛིན་བྱེད་སྟངས་དེ། ཡིན་ན་ཡང་ཐ་སྙད་གཅིག་པ་གཅིག་རྐྱང་རེད། ཕོ་མོ་མ་ནིང་གསུམ་བཞག་གི་རེད། ང་རང་ཚོ་འདི་ལ་ཡང་གཙོ་བོ་ཕོ་མོ་མ་ནིང་གསུམ་བཞག་གི་རེད། ནང་གསེས་ཀྱི་མོ་གཤམ་དང་ཤིན་ཏུ་མོ་གང་ཡིན་ཟེར་ན། སྒྲ་རྩོལ་གྱི་དབང་དུ་བཞག་གི་ཡོད་པ་སོང་ཙང་ཁོ་རང་གི་ཆེ་ཆུང་གི་དབང་གིས་ཐ་སྙད་མི་འདྲ་མི་འདྲ་བཏགས་པ་རེད། དེ་ལ་དང་པོ་ང་ཚོ་མཁྱེན་དགོས་དེ་ག་རེ་ཟེར་ན། བོད་ཀྱི་རྟགས་ཀྱི་འཇུག་པ་བཤད་པའི་སྐབས་སུ་རྟགས་ཀྱི་ངོས་འཛིན་དེ་ཨ་ནི་སྒྲ་རྩོལ་གྱི་དབང་དུ་བཤད་པ་རེད། འདི་དམིགས་བསལ་ཡིན་ས་རེད། བོད་པ་རང་གི་སྐད་ཆ་ཡིན་ས་རེད། ཨ་ནི་སྒྲ་རྩོལ་གྱི་དབང་དུ་བཤད་པའི་སྐབས་སུ་རང་བཞིན་གྱིས་རླུང་ཤུགས་ཆེ་ཆུང་གི་ཁྱད་པར་ཡོང་གི་རེད། སྒྲ་མཐོ་དམའ་གི་ཁྱད་པར་ཡོང་གི་རེད། སྒྲ་མཐོ་དམའ་གི་ཁྱད་པར་ཡོད་པའི་སྐབས་སུ་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་སྒྲ་མེད་ཀྱི་ཡི་གེ་དང་སྒྲ་ལྡན་གྱི་ཡི་གེ་ཟེར་བ་བྱེད་ཀྱི་རེད། རླུང་ཤུགས་ཆེ་ཆུང་གི་དབང་གིས་བཤད་པའི་སྐབས་སུ་སྲོག་ཆེན་གྱི་ཡི་གེ་དང་སྲོག་ཆུང་གི་ཡི་གེ་བཤད་ཀྱི་རེད། ད་ད་ལྟ་འདིར་ཨ་ནི་རྟགས་ཀྱི་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་སྒྲ་རྩོལ་ཁོ་ནའི་དབང་དུ་བཤད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྒྲ་དོན་ཆེ་ཆུང་དང་ཡང་འབྲེལ་བ་ཡོད་རེད། སྲོག་ཆེ་ཆུང་དང་ཡང་འབྲེལ་བ་ཡོད་རེད་དེ། ཡིན་ན་ཡང་ཨ་ནི་སྒྲ་དོན་ཆེ་ཆུང་ཁོ་ན་བཤད་ཀྱི་ཡོད་མ་རེད། ཨ་ནི་རླུང་ཤུགས་ཆེ་ཆུང་ཁོ་ན་བཤད་ཀྱི་ཡོད་མ་རེད། དམིགས་བསལ་གྱི་ཐ་སྙད་ཁོ་རང་ཨ་ནི་རྩོལ་བ་ཟེར་མཁན་འདི་རྩལ་དུ་བཏོན་ནས་བཤད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྩོལ་བ་ཟེར་མཁན་འདི་བསམ་བློའི་ནང་ལ་འཆར་ཡས་དང་ངོས་འཛིན་འདི་ ལས་སླ་པོ་ཅིག་ད་ཡོད་ས་མ་རེད། ཡིན་ན་ཡང་སློབ་སྦྱོང་བྱས་པ་ཡིན་ན་འདི་གི་དོན་སྤྱི་ཅིག་རང་ལ་ཤར་གྱི་རེད་བ། དེ་ཡིན་པ་སོང་ཙང་འདི་ན་བཤད་པ་འདི་ཡང་ལེགས་སྦྱར་གྱི་རྩོལ་བ་ནང་བཞིན་བྱས་རྗེས་ཕྱིའི་རྩོལ་བ་དང་ནང་གི་རྩོལ་བ་དེ་འདྲ་ཡང་གསུང་གི་མི་འདུག་ལྷག་པར་དུ་ནང་གི་རྩོལ་བ་ད་འདི་ནང་གསུང་གི་མི་འདུག་རྟགས་ངོས་འཛིན་བྱེད་པའི་སྐབས་སུ་གཙོ་བོ་འདྲ་པོ་དེ་ཕྱིའི་རྩོལ་བ་ཡིན་ས་རེད། ཕྱིའི་རྩོལ་བ་ཡིན་པ་གང་ཞིག་ལ་སྲོག་ཆེ་ཆུང་ཟེར་ནས་མི་འདུག་འཇམ་རྩུབ་ཀྱི་ཡི་གེ་དེ་གཙོ་བོ་བཤད་ཀྱི་མི་འདུག་ཨ་ནི་སྒྲ་ལྡན་སྒྲ་མེད་ཀྱི་རྣམ་གཞག་དེ་གཙོ་བོ་བཤད་ཀྱི་མི་འདུག་དེ་དག་ལས་གཞན་པའི་ཨ་ནི་དྲག་ཞན་བར་མ་ཟེར་ཡས་ཀྱི་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད། འོ་ད་དེ་དམིགས་བསལ་ཞིག་ཡིན་པ་དེ་ང་ཚོས་ངེས་པར་དུ་མཁྱེན་དགོས་ཀྱི་རེད་དྲན་གྱི་འདུག་ད་དེ་ནས་སྤྱིར་བཏང་གཞུང་འདི་བཤད་པའི་སྐབས་སུ་ཨ་ནི་གནད་འགག་ཅིག་དཔེ་མ་སྲིད་གལ་ཆེན་པོ་རེད། གནད་འགག་ཅིག་གྲོལ་སོང་ན་ཨ་ནི་མངོན་བརྗོད་མིང་གསུམ་གྱི་རྟགས་ཀྱི་ངོས་འཛིན་འདི་ངག་ནས་བརྗོད་པ་ཟེར་ནས་མི་འདུག་ངོས་འཛིན་འདི་དཔེ་ལས་སླ་པོ་རེད། ཡིན་ན་ཡང་སྒྲ་ཇི་མ་ཇི་བཞིན་ཐོན་མ་ཐོན་ཟེར་མཁན་འདི་ཨ་ནི་རང་གི་གོམས་བྱང་ལ་རག་ལས་ཏེ་ཡོད་རེད། ཡིན་ནའི་གཞུང་ལུགས་བཤད་སྟངས་འདི་དཔེ་ལས་སླ་པོ་རེད། མིང་གཞིའི་སྐབས་སུ་ཨ་ནི་རྟགས་ངོས་འཛིན་འདི་ཡིན་གཅིག་མིན་གཅིག་ཡི་གེ་རེ་རེ་ངག་ནས་འདོན་པའི་སྐབས་སུ་སྒྲ་རྩོལ་ཆེ་ཆུང་བར་མའི་དབང་དུ་བཞག་པ་རེད་ཟེར་སྐད་ཆ་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་དགོས་རེད། ཡི་གེ་རེ་རེ་ཟེར་ཏེ། དཔེར་ན་ཀ་ལྟ་བུ་ཡིན་ན་ཀ་རྐྱང་པ་ངག་ནས་བརྗོད་པའི་སྐབས་སུ་ཨ་ནི་སྒྲ་རྩོལ་དྲག་ཞན་བར་མ་དབང་དུ་བྱས་ནས་ཨ་ནི་སྒྲ་རྩོལ་དྲག་པ་ཡོད་པ་སོང་ཙང་ཁོ་ལ་ཕོ་ཟེར་མིང་བཏགས་པ་རེད་ཟེར། མ་ནིང་གི་ཡི་གེ་འདི་ཡི་གེ་རེ་རེ་དཔེར་ན་ཁ་ལྟ་བུ། ངག་ནས་བརྗོད་པའི་ཚེ། སྒྲ་རྩོལ་དྲག་ཞན་བར་མ་གསུམ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་བར་མའི་གནས་སྐབས་ཡིན་པ་སོང་ཙང་ཁོ་ལ་མ་ནིང་གི་ཡི་གེ་ཟེར་ལབ་པ་རེད། འདི་ནས་མོ་ཡིག་རྣམས་ག་ཅ་ད་བ་ལ་སོགས་པ་དེ་གི་དེ་ཡི་གེ་རེ་རེ་ངག་ནས་འདོན་པའི་ཚེ། སྒྲ་རྩོལ་དྲག་ཞན་བར་མ་གསུམ་གྱི་དབང་དུ་བྱས་པའི་སྐབས་སུ་ཨ་ནི་ཞན་པ་ཡིན་པ་སོང་ཙང་ཁོ་ལ་མོ་ཡིག་ལབ་པ་རེད་ཟེར། བྱས་ཙང་གསལ་བྱེད་30་ཐམས་ཅད་ལོ། ཨ་ནི་ཕོ་མོ་མ་ནིང་བཞག་པའི་སྐབས་སུ་ཡི་གེ་རེ་རེ་ངག་ནས་བརྗོད་པའི་སྐབས་སུ་སྒྲ་རྩོལ་ཆེ་ཆུང་བར་མའི་སྒོ་ནས་བཞག་པ་རེད། འོ་འདི་ལབ་དགོས་ཀྱི་ཟེར། དོན་ཆེ་ཆུང་ཁོ་ནས་བཞག་པ་ཡིན་ན་ཨ་ནི་ཤ་དེ་ཨ་ནི་ཕལ་ཆེར་ཕོ་ལ་བཞག་དགོས་ཉེན་ཆགས་ཀྱི་ཡོད་རེད། དོན་ཆེ་ཆུང་སྒོ་ནས་བཞག་དགོས་ཀྱི་ཡོད་ན་ས་དེ། སངས་རྒྱས་ཀྱི་ས་དེ་ཡང་ཕལ་ཆེར་ཕོའི་ནང་བཞག་དགོས་ཀྱི་ཡོད་རེད། དེ་བཞག་ཡོད་མ་རེད། ཤ་དེ་མོ་ཡིག་ལ་བཞག་ཡོད་རེད། ས་དེ་མོ་ཡིག་ལ་བཞག་ཡོད་རེད། གང་ཡིན་ཟེར་ན་ཕོ་ལ་ཀ་ཅ་ཏ་པ་ཙ་མ་གཏོགས་བཞག་ཡོད་མ་རེད། བྱས་ཙང་ཤ་དང་ས་གཉིས་དོན་ཆེ་ཆུང་གི་ཐོག་ནས་ཨ་ནི་མཐོན་པོར་འདོན་པ་རེད་དེ། ཡིན་ན་ཡང་སྒྲ་རྩོལ་གྱི་སྒོ་ནས་ཞན་པ་ནང་བཞག་ཡོད་རེད། དེ་ཡིན་པ་སོང་ཙང་ཁ་སང་ཅིག་ཞུས་ཚར་བ་རེད། གང་ལྟར་དོན་ཆེ་ཆུང་ཟེར་ཡས་དང་གཅིག་རླུང་ཤུགས་ཆེ་ཆུང་ཟེར་ཡས་དང་གཉིས། ཨ་ནི་སྒྲ་རྩོལ་དྲག་ཞན་གསུམ། དེ་ཚོ་ལ་ཨ་ནི་ནང་གི་ལྡོག་པའི་ཆ་ནས་ཏན་ཏན་ཁྱད་པར་ཡོད་པ་དེ་ཐུགས་ལ་ངེས་ཐུབ་པ་ཡིན་ན། རྟགས་འཇུག་ཡིན་གྱི་གསུང་ཡས་ཀྱི་གནད་དོན་མང་པོ་ཅིག་འདུས་པ་སྒྲོལ་བ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་ནས་སྔོན་འཇུག་དང་རྗེས་འཇུག་སྐབས་སུ་མིང་གཞི་ནང་བཞིན་ཡི་གེ་རེ་རེ་སྒྲ་རྩོལ་དྲག་ཞན་བར་མའི་ཐོག་ནས་གསུང་གི་ཡོད་མ་རེད། དེ་ལྟར་བྱས་པ་ཡིན་ན་ཨ་ནི་མིང་གཞིའི་སྐབས་སུ་ཡི་གེ་རེ་རེའི་སྐབས་དྲག་ཞན་བར་མ་གསུམ་གྱི་དབང་དུ་བྱས་ནས་ཕོ་མོ་མ་ནིང་བཞག་ཚར་ཡིན་པ་སོང་ཙང་སླར་ཡང་ཨ་ནི་སྔོན་འཇུག་དང་རྗེས་འཇུག་སྐབས་ལ། ཡི་གེ་རེ་རེ་ནས་གསུངས་པ་ཡིན་ན་མི་འདྲ་བ་གང་ཡང་མེད་པ་སོང་ཙང་ཨ་ནི་སྔོན་རྗེས་གཉིས་ལ་རྟགས་མི་འདྲ་བ་མི་དགོས་པ་ཆགས་ཀྱི་ཡོད་རེད་པ། དེ་ལྟར་མ་རེད། སྔོན་འཇུག་དང་རྗེས་འཇུག་སྐབས་སུ་ཨ་ནི་རང་རང་གི་འཇུག་ཡུལ་མིང་གཞི་དང་སྦྱར་བྱས་ཨ་ནི་ངག་ནས་ཐོན་པའི་སྐབས་སུ་ཨ་འདིའི་འགྱུར་བ་ཨ་ནི། སྒྲ་རྩོལ་དྲག་ཞན་བར་མ་ག་རེ་ཡོད་ཡིན་ན་དེའི་དབང་དུ་བྱས་ནས་ཨ་ནི་སྔོན་འཇུག་དེ་གི་དེ་ལ་ཕོ་མོ་མ་ནིང་བཞག་པ་རེད། ད་ནང་བཞིན་རྗེས་འཇུག་ཀྱང་ཨ་ནི་རང་ཉིད་འཇུག་ཡུལ་མིང་གཞི་དང་སྦྱར་བྱས་ངག་ནས་འདོན་པའི་ཚེ་སྒྲ་རྩོལ་དྲག་ཞན་བར་མའི་འགྱུར་བ་ག་རེ་སྐྱེ་གི་ཡོད་ན་འགྱུར་བ་འདིའི་རྗེས་སུ་འབྲངས་བྱས་རྗེས་འཇུག་དེ་དང་དེ་ཨ་ནི་ཕོ་རེད་དང་མོ་རེད་དང་མ་ནིང་རེད་དུ་བཞག་པ་རེད། སླར་ཡང་ཅིག་ཞུས་པ་ཡིན་ན་སྔོན་རྗེས་མིང་གསུམ་གྱི་རྟགས་ངོས་འཛིན་བྱེད་སྟངས། མིང་གཞི་སྐབས་ཡིན་ན་ཡི་གེ་རེ་རེ་ངག་ནས་འདོན་དགོས་ཀྱི་ཡོད་རེད། དེའི་དབང་གིས་སྒྲ་རྩོལ་དྲག་ཞན་བར་མའི་དབང་དུ་བྱས་ནས་ཕོ་མོ་མ་ནིང་བཞག་པ་རེད། སྔོན་རྗེས་གཉིས་ཀྱི་སྐབས་སུ་ཡི་གེ་རེ་རེ་ངག་ནས་འདོན་པའི་ཚེ། ཨ་ནི་མིང་གཞི་དང་ཁྱད་པར་མེད་པ་སོང་ཙང་ལོགས་སུ་བཤད་དགོས་ཡ་ཡོད་མ་རེད་དེ། རང་གི་འཇུག་ཡུལ་མིང་གཞི་དང་ངག་ནས་བརྗོད་པའི་ཚེ་སྒྲ་རྩོལ་དྲག་ཞན་བར་མའི་སྒོ་ནས་ གང་བྱུང་བ་དེ་དང་དེ་རུ་མཐུན་པར་བྱས་ཏེ་ཕོ་མོ་མ་ནིང་རྣམ་གཞག་བཞག་པ་རེད་ལབ་པ་ཡིན་ན། ནི་གཞུང་ལུགས་བཤད་སྟངས་ཏག་ཏག་ཆགས་བསྡད་དགོས་དོན་ལ་ཡང་ཏག་རེད་འདུག་གང་ཡིན་ཟེར་ན། དཔེར་ན་ཁ་ལྟ་བུ་ཡིན་ན། ཨ་ནི་ཁོ་རང་རེ་རེ་ངག་ནས་བརྗོད་པའི་སྐབས་སུ། ཨ་ནི་མ་ནིང་གི་ཡི་གེ་རེད་དེ། ཨ་ནི་ཁོ་ལ་རྗེས་འཇུག་ཞུགས་པ་ཡིན་ན། དེའི་ནུས་པ་ལ་བརྟེན་ནས་ཁ་ཁ་ཁག་དེ་སྒྲ་རྩོལ་ཆེ་ཆུང་ཆེ་རུ་འགྲོ་གི་འདུག་ཆུང་འགྲོ་གི་འདུག་ཆེ་རུ་འགྲོ་གི་ཡོད་པ་སོང་ཙང་ཀ་དེ་ཕོ་ལབ་རེད། དེ་རེད་པ་ཡིན་ས་རེད་དོ། དེ་ནང་བཞིན་ཁ་ལ་གལ་སྲིད་ར་ཞུགས་པ་ཡིན་ན། ཨ་ནི་སྒྲ་རྩོལ་ཆེ་ཆུང་འགྱུར་བ་ག་འགྲོ་ཟེར་ན་རན་པོ་རུ་བསྡད་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་རྗེས་འཇུག་ར་འདི་མ་ནིང་རེད་ལ། ད་དེ་ལྟར་མིན་པ་བྱས། གལ་སྲིད་ཁ་ལ་མ་བརྒྱབ་པ་ཡིན་ན། ཨ་ནི་སྒྲ་རྩོལ་དེ་ཤུགས་ཆུང་རུ་འགྲོ་གི་ཡོད་རེད། སྒྲ་རྩོལ་ཞན་དུ་འགྲོ་གི་ཡོད་རེད། བྱས་ཙང་མ་འདི་མོ་རེད་ཟེར། འོ་འདུག་བྱས་བྱས་ཨ་ནི་རྗེས་འཇུག་དེ་གི་དེ་ཕོ་མོ་མ་ནིང་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ད་དེ་ནས་གལ་སྲིད་ཁ་ལ་མ་བརྒྱབ་ནས་ཞན་དུ་འགྲོ་གི་ཡོད་ན། ཡང་འཇུག་བརྒྱབ་པ་ཡིན་ན། དེ་ནས་ཨ་ནི་ཡང་ཤུགས་ཆེ་ཆུང་གཉིས་ཀ་འགྲོ་གི་ཡོད་པ་སོང་ཙང་། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཡང་ལྕི་ཡང་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་ས་རེད། ད་དེ་འདྲས་ཀྱི་རྣམ་དབྱེ་ཕྲ་བོ་དེ་འདྲ་མང་པོ་ཡོད་ས་རེད་ཞུ་ཡིན། འོ་འདུག་སེ་རེད། དེ་ནས་དཔེར་ན་ཀ་ཅ་ཏ་པ་ཙ་ང་དེ་ཕོ་རེད་དེ་རེད་བ། ཕོ་རེད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྒྲ་རྩོལ་གྱི་སྒོ་ནས་དྲག་པ་ཡོད་པ་ཚོ་ལ་ཕོ་ལ། ཡིན་ན་ཡང་རླུང་ཤུགས་ཆེ་ཆུང་གི་སྒོ་ནས་བཤད་པ་ཡིན་ན་ཀ་ཅ་ཏ་པ་ཙ་དེ་རླུང་ཤུགས་ཆུང་བ་ཡོད་རེད། དེ་ཡིན་པ་སོང་ཙང་སྲོག་ཆུང་གི་ཡི་གེ་རེད་ལབ་རེད། སྲོག་ཆུང་གི་ཡི་གེ་ཡིན་པ་ཙམ་དུ་མ་ཟད་དོན་ཆོས་ཅན་གྱི་དབང་དུ་བྱས་པ་ཡིན་ན་ཡང་། ཨ་ནི་དོན་ཆེ་བ་ཡོད་པ་སོང་ཙང་སྒྲ་མེད་ཀྱི་ཡི་གེ་ཡིན་ཟེར། བྱས་ཙང་ཀ་ཅ་ཏ་པ་ཙ་འདི་ཕོ་ཡང་ཡིན། སྲོག་ཆུང་ཡང་ཡིན། སྒྲ་མེད་ཀྱང་ཡིན་ཟེར། ད་ཨ་ནི་མ་ནིང་ཨ་ནི་ཁ་ཆ་ད་བ་ཚ་ལ་བསམ་བཏང་གི་ཡིན་ན། ཨ་ནི་ཕོ་མོ་མ་ནིང་དབང་དུ་བྱས་པ་ཡིན་ན་མ་ནིང་གི་ཡི་གེ་ཡིན་ཟེར། སྒྲ་རྩོལ་བར་མ་ཡོད་ཟེར། ཡིན་ན་ཡང་རླུང་ཤུགས་ཆེ་ཆུང་དབང་དུ་བྱས་པ་ཡིན་ན་རླུང་ཤུགས་ཆེ་བར་ཐོན་གྱི་ཡོད། དེ་ཡིན་པ་སོང་ཙང་སྲོག་ཆེན་གྱི་ཡི་གེ་ཡིན་ཟེར། བྱས་ཙང་ཁ་ཆ་ད་བ་ཚ་དེ་མ་ནིང་གི་ཡི་གེ་རེད། སྲོག་ཆེན་གྱི་ཡི་གེ་རེད། སྒྲ་ལྡན་སྒྲ་མེད་གཉིས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ཡང་དོན་ཆེ་བ་ཡོད་ཟེར། དེ་ཡིན་པ་སོང་ཙང་སྒྲ་མེད་ཀྱི་ཡི་གེ་ཡིན་ཟེར། བྱས་ཙང་ཀ་ཆ་ད་བ་ཙ། ཁ་ཆ་ད་བ་ཚ། ཕོ་མོ་མ་ནིང་ཕོ་དེ་དང་མ་ནིང་ཡི་གེ་ཚང་མ་ལོ། སྒྲ་ལྡན་སྒྲ་མེད་གཉིས་ཀྱི་དབང་དུ་བྱས་པ་ཡིན་ན་སྒྲ་མེད་ཀྱི་ཡི་གེ་རེད། སྲོག་ཆེན་སྲོག་ཆུང་གཉིས་ཀྱི་དབང་དུ་བྱས་པ་ཡིན་ན་གཅིག་སྲོག་ཆེན་རེད། གཅིག་སྲོག་ཆུང་རེད། ད་ག་ནང་བཞིན་མོ་ལ་བསམ་བཏང་གི་ཡིན་ན། ག་ཇ་ད་བ་ཛ་ལ་བསམ་བཏང་གི་ཡིན་ན། ཕོ་མོ་མ་ནིང་གསུམ་གྱི་དབང་དུ་བྱས་པ་ཡིན་ན་མོ་ཡིག་རེད་དེ་ཡོད་རེད། སྒྲ་རྩོལ་ཞན་པ་རེད་དེ། སྲོག་ཆེན་སྲོག་ཆུང་གཉིས་ཀྱི་དབང་དུ་བྱས་པ་ཡིན་ན་སྲོག་ཆུང་གི་ཡི་གེ་རེད་དེ། སྒྲ་ལྡན་སྒྲ་མེད་གཉིས་ཀྱི་དབང་དུ་བྱས་པ་ཡིན་ན་སྒྲ་ལྡན་གྱི་ཡི་གེ་རེད་དེ། ཨ་དེ་འདྲ་རེད་དེ། ད་ནང་བཞིན་དཔེར་ན་ཤ་ལ་བསམ་བཏང་གི་ཡིན་ན། ཕོ་མོ་མ་ནིང་དབང་དུ་བྱས་པ་ཡིན་ན་མོ་རེད་དེ་ཡོད་རེད། སྒྲ་རྩོལ་ཞན་པ་རེད་དེ། སྲོག་ཆེན་སྲོག་ཆུང་གཉིས་ཀྱི་དབང་དུ་བྱས་པ་ཡིན་ན་སྲོག་ཆེན་གྱི་ཡི་གེ་རེད་དེ། རླུང་ཤུགས་ཆེ་བ་ཡོད་རེད། སྒྲ་ལྡན་སྒྲ་མེད་གཉིས་ཀྱི་དབང་དུ་བྱས་པ་ཡིན་ན་སྒྲ་ལྡན་གྱི་ཡི་གེ་རེད། དོན་ཆེ་ཆུང་གི་དབང་དུ་བྱས་པ་ཡིན་ན་མཐོན་པོར་སྟོན་པ་རེད། ད་ནང་བཞིན་ཡི་གེ་ཡ་ལ་བསམ་བཏང་པ་ཡིན་ན། སྲོག་ཆེན་སྲོག་མེད་གཉིས་ཀྱི་དབང་དུ་བྱས་པ་ཡིན་ན་སྲོག་ཆུང་གི་ཡི་གེ་རེད་དེ། ཕོ་མོ་མ་ནིང་གི་དབང་དུ་བྱས་པ་ཡིན་ན་མོ་རེད་དེ། སྒྲ་རྩོལ་ཞན་པ་རེད་དེ། སྒྲ་ལྡན་སྒྲ་མེད་གཉིས་ཀྱི་དབང་དུ་བྱས་པ་ཡིན་ན་སྒྲ་ལྡན་གྱི་ཡི་གེ་རེད་དེ། འདུག་སེ་བྱས་བྱས་ཨ་ནི་ཡི་གེ་རེ་རེ་ཨ་ནི་སྲོག་ཆེན་སྲོག་ཆུང་གང་རེད་དོ། བོད་སྐད་དབང་དུ་བྱས་པ་ཡིན་ན་འཇམ་རྩུབ་གང་རེད་དོ། དེ་ནས་ཕོ་མོ་མ་ནིང་གང་རེད་དོ། སྒྲ་ལྡན་སྒྲ་མེད་གང་རེད་དོ། ད་དུང་ཨ་ནི་མངོན་བརྗོད་མགོ་ཅན་བརྩེགས་པ་ཡིན་ན་ལྕི་ཡང་ག་རེ་འགྲོ་གི་འདུག་འདི་གི་འདི་བརྗོད་བྱ་ཨ་ནི་རྟགས་འཇུག་ནས་བཤད་གཙོ་བོ་འདྲ་བོ་དེ་ཡིན་པ་རེད། སྐབས་དེར་བསྟན། བྱས་ཙང་ད་ཨ་ནི་གཅིག་དེ་བྱས། ད་གཉིས་པ་དེ་ལ་འདི་གི་སྔོན་ལ་བཤད་དགོས་དེ་ག་རེ་ཟེར་ན། ཨ་ནི་དབྱངས་དང་གསལ་བྱེད་གཉིས་ཀྱི་བཤད་ཀྱི་རེད་བ། ད་དབྱངས་དང་གསལ་བྱེད་ཟེར་དེ་ཨ་ནི་ཕོ་མོ་གཉིས་དབང་དུ་བྱས་པ་ཡིན་ན་གཙོ་བོ་འདྲ་བོ་དེ་ཨ་ནི་ཏན་ཏན་སྒྲ་རྩོལ་དྲག་ཞན་ཁོ་ན་བཞག་ཡོད་རེད། དེ་ཡིན་པ་སོང་ཙང་ཕན་ཚུན་བསྡུར་དགོས་ཡོད་རེད། དབྱངས་ཟེར་བ་དེ་གསལ་བྱེད་ལ་ལྟོས་ནས་ཞན་པ་ཡོད་རེད། དེ་ཡིན་པ་སོང་ཙང་དབྱངས་རྣམས་མོ་ཡིན་ཟེར། གསལ་བྱེད་རྣམས་དབྱངས་ལ་ལྟོས་ནས་སྒྲ་དྲག་པ་ཡོད་རེད། སྒྲ་རྩོལ་དྲག་པ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕོ་ཡིན་ཟེར། བྱས་ཙང་དབྱངས་ཐམས་ཅད་ཕོ་མོ་གཉིས་ཀྱི་དབང་དུ་བྱས་པ་ཡིན་ན་མོ་ལ་བཞག། གསལ་བྱེད་ཐམས་ཅད་ཕོ་མོ་གཉིས་ཀྱི་དབང་དུ་བྱས་ན་ཕོ་ལ་བཞག་ད་དབྱངས་ལ་ལྟོས་ནས་སྒྲ་དྲག་པ་ཡོད་པ་སོང་ཙང་ཕོ་རེད་དེ། ཡིན་ནའི་ཕོ་ཡིག་30་ཐམ་པ་དེ་གི་དེ་ནང་གསེས་ཀྱི་ཨ་ནི་ཕོ་མོ་མ་ནིང་རྣམ་དབྱེ་མི་འདྲ་བ་ཡོད་པ་དེ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་དེ་ནང་ལ་ག་ལེ་ག་ལེ་ཡོང་གི་རེད་ཞུ་ཡིན། ཨོ་འདུག་ཟིན་པ་རེད། ད་ཀ་ཅ་བཏབ་པ་ཙམ་ཕོ་རེད་ཟེར་དེ་སྐད་ཡིག་གཞན་པ་ནང་ལ་ཡོད་མ་རེད་ཞུ་ཡིན། ད་ཅི་གོང་དུ་ཞུས་པ་རེད། སླར་ཡང་ཡང་བསྐྱར་ཞུས་པ་ཡིན་ན། ཨ་ནི་ཀ་ཅ་བཏབ་པ་དེ་གི་ཚང་མ་ལོ་ལེགས་སྦྱར་ནང་ལ་ཡོད་རེད། གསལ་བྱེད་ནང་། ཡིན་ནའི་འདི་ཚོ་ལ་ཕོ་གི་ཐ་སྙད་སྦྱར་གི་མ་རེད། འདི་ནང་བཞིན་མོ་ལ་སོགས་པ་དེ་ཡང་འདི་དྲང་སྟངས་སྐད་ཆ་བཤད་ཀྱི་ཡོད་རེད། བོད་པ་རང་གི་ཐུན་མོང་མ་ཡིན་པའི་ཤོད་སྟངས་ཅིག་རེད། བྱས་ཙང་ང་རང་ཚོས་བོད་ཀྱི་བརྡ་སྤྲོད་ཐོག་མར་བརྩམས་པའི་སྐབས་སུ། ཨ་ནི་བསམ་ཚུལ་ཟེར་ནས་མི་འདུག་དཔེ་ལྟ་ས་མང་པོ་ཅིག་ཏན་ཏན་ཨ་ནི་སྐད་ཡིག་གཞན་པ་ཡིན་པ་རེད། དེ་ནང་ནས་ལེགས་སྦྱར་ཡིན་པ་ཐག་ཆོད་པ་རེད། ཡིན་ན་ཡང་གང་དགོས་པ་དེ་གི་དེ་དཔེ་བཏང་ཡོད་རེད་མ་གཏོགས་ཤ་ཟུག་ཟ་རྐྱང་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་བརྡ་སྤྲོད་དེ་གཞི་བཞག་ས་དེ་བོད་ཀྱི་སྐད་རང་ལ་གཞི་བཞག་ཡོད་རེད་མ་གཏོགས་ཅིག་ལུང་པ་གཞན་གྱི་སྐད་ལ་གཞི་བཞག་ཐབས་ཁོ་རང་ཡོད་མ་རེད། གལ་ཏེ་ཨ་ནི་ཡུལ་གཅིག་གི་སྐད་ཀྱི་བརྡ་སྤྲོད་དེ་ལུང་པ་གཞན་གྱི་སྐད་ལ་གཞི་བཞག་ཡོད་ན། ཨ་ནི་ཏན་ཏན་ཨ་ནི་ང་རང་ཚོའི་སྐད་ཀྱི་རང་བཞིན་དང་མི་མཐུན་པ་ཆགས་ཀྱི་རེད་བ། དེ་འདྲའི་རྩ་བ་ཉིད་ནས་ཆགས་མེད་པ་སོང་ཙང་། དངོས་གནས་དྲང་གནས་རྣམ་དཔྱོད་ཅན་སྐྱེས་བུ་ཚོས་གཞན་དང་གཞན་ནས་ཨ་ནི་བསམ་ཚུལ་ལེན། དཔེ་ལེན། གང་དགོས་ཀྱི་ཡོད་པ་དེ་ཁ་སྣོན་བརྒྱབ། གང་དགོས་ཀྱི་མེད་པ་དེ་ཕར་རང་འཇགས་བཞག་ཡོད་པ་སོང་ཙང་། ང་རང་ཚོ་བོད་ཀྱི་བརྡ་སྤྲོད་དེ་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁེར་རྐྱང་པ་ཆགས་བསྡད་ཀྱི་ཡོད་རེད། བརྡ་སྤྲོད་གཞན་ལ་བསྟུན་མི་དགོས་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའང་འདིའི་ནང་མ་ཚང་བའི་ཆ་ཤས་མང་པོ་ཅིག་ཏན་ཏན་བྱས་ནས་ཁ་སྐོང་བྱས་ཡོད་རེད། སྔ་མོ་ཁ་སྐོང་བྱས་ཡོད་རེད། ད་ལྟ་ཡང་ཁ་སྐོང་བྱས་དང་བྱེད་བཞིན་པ་རེད། མ་འོངས་པ་ལ་ཡང་ཁ་སྐོང་ཏན་ཏན་ཡོང་གི་རེད། དེ་ལྟར་མིན་ན་ཨ་ནི་བརྡ་སྤྲོད་དེ་གལ་སུ་འགྲོ་གི་མ་རེད། ཡར་རྒྱས་འགྲོ་གི་མ་རེད། ཆ་ཚང་བ་ཆགས་ཀྱི་མ་རེད་ཞུ་ཡིན། འོ་འདུག་སེ་བྱས་ཞུས་ཚར་བའི་རྗེས་སུ་ཨ་ནི་མར་འདུག་སེ་བྱས་གཞུང་གི་ཀློང་ནས་འགྲེལ་བཤད་རྒྱག་ཡའི་ཐབས་ཤེས་བྱེད་ཀྱི་ཡིན་ཞུ། དབྱངས་གསལ་གྱི་རྟགས་ཀྱི་ངོས་འཛིན་བཤད་པ་ཟེར། སྤྱིར་བཏང་དབྱངས་གསལ་གཉིས་ལས། དབྱངས་ཡིག་གསལ་བྱེད་ལ་ལྟོས་ཏེ་སྒྲ་རྩོལ་ཞན་པ་དང་། གསལ་བྱེད་རྣམས་དབྱངས་ལ་ལྟོས་ཏེ་སྒྲ་རྩོལ་དྲག་པ་ཡོད་པའི་ཆ་ནས། རིམ་པ་བཞིན་དབྱངས་ཡིག་རྣམས་ལ་མོ་དང་། གསལ་བྱེད་རྣམས་ལ་ཕོ་ཞེས་བརྗོད། ཕོ་ཡིག་ནང་གསེས་ཡི་གེ་རེ་རེ་ནས་ངག་འདོན་བྱེད་པའི་ཚེ། སྒྲ་རྩོལ་དྲག་ཞན་བར་མའི་དབང་དུ་བྱས་ནས། གསལ་བྱེད་30་རྣམས་སྤྱིར་བཏང་རྟགས་ལྔ་རུ་བྱེད། དེ་ཡང་སྒྲ་རྩོལ་དྲག་པ་ཀ་ཅ་ཏ་བ་ཙ་རྣམས་ཕོ་ཡིག་ཡིན་ལ། སྒྲ་རྩོལ་རན་པ་ཀ་ཅ་ཏ་བ་ཚ་རྣམས་མ་ནིང་གི་ཡི་གེ་དང་། ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ་ཡིག་ཡིན། ང་ཉ་ན་མ་རྣམས་ཤིན་ཏུ་མོའི་ཡི་གེ་དང་། ར་ལ་ཧ་འ་བཅས་མོ་གཤམ་གྱི་ཡི་གེ་ཡིན། ཨ་ནི་མོ་གཤམ་གྱི་ཡི་གེ་ཡིན་པར་མ་ཟད། སྒྲ་རྩོལ་མོ་གཤམ་གྱི་ཡི་གེ་ཐམས་ཅད་ལས་ཞན་ཤོས་སུ་གྱུར་པར་བརྟེན། སྐབས་འགར་ཚེགས་མེད་ཅེས་ཀྱང་བྱ། བཤད་པ་འདི་ནི་སི་ཏུ་དང་དངུལ་ཆུ་གཉིས་ཀའི་དགོངས་པ་རྨ་མེད་པ་ཡིན་པ་མ་ཟད། ཐོན་མིའི་དགོངས་པ་ཡང་དེ་ལྟར་དུ་སེམས་སོ། རྟགས་འཇུག་རྩ་བ་ལས་ཀྱང་། ཕོ་ཡི་ཡི་གེ་འབའ་ཞིག་ལ། སྡེ་པ་ཕྱེད་དང་བརྒྱད་ནས་སྤང་། ཕྱེད་དང་བརྒྱད་ལབ་ཡིན་ན་བདུན་དང་ཕྱེད་ཀ་ཟེར་བ་རེད། ཕྱེད་དང་བརྒྱད་ཟེར་ན་བདུན་དང་ཕྱེད་ཀ། ཕྱེད་ཀ་ཅིག་བསྣན་པ་ཡིན་ན་བརྒྱད་ཆགས་ཀྱི་འདུག་ཟེར་བ་རེད། སྡེ་ཚན་ལྔ་རུ་དྲིལ་བྱས་ནས། ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞི་རུ། སྡེ་པ་བཞི་པ་ཡན་ཆད་དབྱེ། ལྷག་མ་14་གནས་པ་ལ། ཛ་སོགས་གསུམ་ནི་ཅ་སོགས་སྦྱར། ཝ་ནི་བ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་བྱ། ར་ལ་ཧ་ནི་མོ་གཤམ་སྟེ། ཨ་ནི་ཚེགས་མེད་ཅེས་ཀྱང་བྱ། ད་འདི་ན་བཤད་པ་དེ་ཚང་མ་ལོ་ཧ་ཅང་གོ་བདེ་བ་རེད། མཐའ་མ་དེ་གཅིག་པོ་མ་གཏོགས། མཐའ་མ་དེ་ག་རེ་གསུང་དགོས་རེད་ལབ་ཡིན་ན། ཨ་ནི་ཚེགས་མེད་ཅེས་ཀྱང་བྱ་ཟེར་སྐད་ཆ་དེ་རེད། གཞུང་ཁ་ཤས་ནང་ལ་ཨ་དེའི་ཚབ་ལ་མ་བྲིས། ནི་གི་ཚབ་ལ་ང་གི་སྣོན་པ་བརྒྱབ། མ་ནིང་ཚེགས་མེད་ཅེས་ཀྱང་བྱ་ཟེར་བ་རེད། སི་ཏུ་རིན་པོ་ཆེ་ག་རེ་གསུང་དགོས་རེད་ལབ་ཡིན་ན། མ་ནིང་ཚེགས་མེད་ཅེས་ཀྱང་བྱ་ཟེར་མཁན་དེ་གོ་རྒྱུ་མི་འདུག་འདི་ཕལ་ཆེར་ཨ་ནི་དཔེ་ནོངས་པ་ཅིག་ཡང་ན་མ་དག་པ་ཅིག་ཕྱག་ལེན་དུ་ཆགས་བྱས་འགྲེལ་བཤད་ཆགས་རེད་མ་གཏོགས། དོན་དུ་ཨ་ནི་ཚེགས་མེད་ཅེས་ཀྱང་བྱ་ཟེར་བ་རེད། རྐྱང་སྒྲ་ག་རེ་བསྟན་དགོས་རེད་ལབ་ཡིན་ན། ཨ་ནི་ཨ་དེས་མོ་གཤམ་ཡིན་པ་མ་ཟད། ཨ་ནི་མོ་གཤམ་ཀུན་ལས་སྒྲ་ཞན་ཤོས་སུ་གྱུར་ཡོད་པ་སོང་ཙང་། སྐབས་འགར་ཚད་མེད་ཀྱང་ལབ་ཀྱི་རེད་ཟེར། གང་ཡིན་ཟེར་ན་ང་ཚོ་བོད་ཀྱི་སྐད་ནང་ལ་མེད་མེད་ལབ་པའི་སྐབས་སུ་ཧ་ཅང་ཉམ་ཆུང་བའི་དོན་དག་ལ་གོ་གི་རེད། དེ་ཡིན་པ་སོང་ཙང་ཨ་ནི་མོ་གཤམ་ཡི་གེ་ཐམས་ཅད་ལ་གྲྭ་བཙུན་ཨ་ནི་ཤིན་ཏུ་ཞན་པ་ཡོད་པ་མ་ཟད། དེའི་ནང་ནས་ཀྱང་ཨ་དེ་ཤིན་ཏུ་ཞན་པ་ཡིན་པ་སོང་ཙང་ཚད་མེད་ཀྱང་ལབ་ཀྱི་ཡོད་རེད་ཟེར་བྱས། ཨ་ནི་གོང་མས་འོག་མ་སྡུད་པའི་རྐྱང་སྒྲ་བེད་སྤྱོད་བཏང་བ་རེད་ཞུ་བ་རེད། ད་འདི་འགྲེལ་བཤད་མར་འདུག་ཀློག་བཞག་པ་ཡིན་ན་ཧ་ཅང་གི་གསལ་པོ་ཡོད། ཞེས་པ་སྟེ་བསམ། གསལ་བྱེད་30་ཡི་གེ་བཞི་བཞིར་སྡེ་ཚན་དུ་ཕྱེ་སྟེ་སྡེ་པ་ཕྱེད་དང་བརྒྱད་དམ་བདུན་དུ་ཕྱེ་ཀ་ཡོད། དེ་38་བྱས། ཨ་ནི་རྐང་པ་གཉིས་རྩ་དགུ་30། ག་ས། ཨ་ནི་ཡི་གེ་གཉིས་བསྣན་པ་ཡིན་ན་ཨ་ནི་30་ཆགས་ཀྱི་རེད་བ། བདུན་28་བྱས་རྩ་དགུ་30། དེ་དག་གི་གྲྭ་བཙུན་དྲག་ཞན་སྡེ་ཚན་དུ་ཕྱེ་བ་ན་རྟགས་ལྔ་རུ་དབྱེ། དེ་དག་ནི་ཕོ་དང་མ་ནིང་མོ་ཤིན་ཏུ་མོ་མོ་གཤམ་བཅས་ཡིན། དེ་ཡང་སྡེ་པ་དང་པོ་བཞི་སྟེ། ཀ་སྡེ་དང་ཅ་སྡེ་དང་ཏ་སྡེ་དང་པ་སྡེ་བཅས་ཀྱི་དང་པོ་ཀ་ཅ་ཏ་པ་བཞི་ཕོ་དང་། གཉིས་པ་ཁ་ཅ་ཐ་བ་ཚ་བཞི། ཁ་ཅ་ཐ་བ་བཞི་མ་ནིང་དང་། གསུམ་པ་ག་ཅ་ད་པ་བཞི་མོ་དང་། བཞི་པ་ང་ཉ་ན་མ་བཞི་ཤིན་ཏུ་མོ་ཡིན་ཞིང་། ལྷག་མ་གསལ་བྱེད་14་ལས་ཙ་ཚ་ཛ་གསུམ་ནི་ཅ་ཆ་ཇ་གསུམ་དང་གྲྭ་བཙུན་མཐུན་པའི་ཆ་ནས་ཙ་ཕོ་དང་ཚ་མ་ནིང་དང་ཛ་མོ་ཡིན། ཝ་ནི་བའི་གྲྭ་བཙུན་དང་མཐུན་པའི་ཆ་ནས་མོ་རུ་བཞག་ཅིང་། ར་ལ་ཧ་ཨ་བཞི་ནི་མོ་གཤམ་ཡིན། གསལ་བྱེད་30་གོ་རིམ་བཞིན་འགྲེལ་བཤད་རྒྱག་གི་ཡོད་རེད། རྐང་པ་ཐ་མའི་རྐྱང་སྒྲ་ནི། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་རྐྱང་སྒྲ་ནི་འོག་མས་གོང་མ་སྡུད་པ་ཡིན་ཞིང་། རྒྱས་བསྡུས་ཀྱི་ནང་ལ་30་པའི་ནང་བཤད་པ་ནང་བཞིན་ལས་གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ་ཟེར་ཞུ་བ། འོག་མས་གོང་མ་སྡུད་པ་ཟེར་མཁན་འདི་རྐྱང་སྒྲ་དེ་འོག་ལ་ཡོད་པ་ཡིན་ན་ཡང་གང་གི་གནས་ཚུལ་སྟོན་གྱི་ཡོད་པ་སོང་ཙང་འོག་མས་གོང་མ་སྡུད་པ་ཟེར། དེས་ན་རྐྱང་སྒྲས་ཨ་ཡིག་མོ་གཤམ་ཡིན་པར་མ་ཟད་གྲྭ་བཙུན་ཤིན་ཏུ་ཞན་པར་གོ་བ་ནི་གསེར་དངུལ་གྱི་དགོངས་པ་ཡང་ཡིན་ལ་དོན་ལ་ཡང་འདི་ལྟར་དུ་འཐད་དོ། སི་ཏུ་རིན་པོ་ཆེས་འདི་གསུང་གི་ཡོད་རེད། ཨ་ནི་དངུལ་ཆུ་དྷརྨ་བྷ་དྲས་ཀྱང་ཉམས་ཞིབ་བྱེད་པའི་སྐབས་སུ་དོན་ལ་གནས་ཀྱི་འདུག་གསུངས་ཡོད་རེད། སྤྱིར་བཏང་དངུལ་ཆུ་གང་གསུངས་པ་ཐམས་ཅད་ལོ་སི་ཏུ་དང་མཐུན་གྱི་ཡོད་རེད་དེ། གང་དུ་མི་བདེ་བ་ཡོད་ན་དེར་ཁོང་གིས་མོས་མཐུན་གནང་ཡོད་མ་རེད། སྐབས་འདིར་མོས་མཐུན་གནང་ཡོད་པ་སོང་ཙང་གསེར་དངུལ་གཉིས་ཀ་གི་འདོད་ཀྱི་འདུག་ཞུ་བ་རེད། དཀའ་འགྲེལ་ཐོན་མིའི་བཞེད་པའི་སྒྲ་དབྱངས་སུ་ར་ལ་ཧ་གསུམ་མོ་གཤམ་དུ་བཤད་པའི་ཤུགས་ལ་ཨ་ཡིག་ཀྱང་མོ་གཤམ་དུ་གོ་ནུས་པའི་ཕྱིར་སྙམ་ནའང་མི་འཐད་དེ། ཆབ་མདོ་ཤེས་རབ་ཀྱི་འགྲེལ་པ་འདི་ནང་ལ་འདི་འདྲ་གསུངས་འདུག་ཨ། སྡེབ་སྦྱོར་སོགས་གང་གིས་ཀྱང་དགག་བྱ་མེད་པར་དངོས་བསྟན་དུ་ཡོང་ཆོག་པ་ལ་ཤུགས་བསྟན་དུ་བཞག་པའི་དགོས་པ་ཅི་ཡང་མེད་ཅིང་། ལྷག་པར་ཨ་ཡིག་ནི་རྩོད་གཞི་ཆེ་བ་ཞིག་ཡིན་པས་རྩལ་དུ་བཏོན་ནས་འཆད་པ་སྐབས་སུ་བབ་པ་ལ་དེ་ལྟར་ཤུགས་བསྟན་བྱས་པ་རྩོམ་པའི་སྐྱོན་དུ་འགྱུར་བའི་ཕྱིར་རོ་ཞེས་གསུངས་འདུག་ཀྱང་ཟེར། བྱས་ཙང་ཨ་དེ་ཤུགས་བསྟན་བསྟན་དགོས་རྒྱུ་ཡོད་མ་རེད། སྤྱིར་བཏང་རྩོད་པའི་གཞི་རེད། རྩལ་དུ་བཏོན་ནས་གསུང་གི་རེད་ཟེར། ད་འདི་ལ་གསལ་བཤད་འདྲ་པོ་ག་རེ་ལབ་ཡིན་ན། ཞིབ་མོར་བྱས་ན་ཟེར། ར་ལ་ཧ་ནི་མོ་གཤམ་སྟེ། མ་ནིང་ཚད་མེད་ཅེས་ཀྱང་བྱ། ཞེས་པ་འདིར་དགག་པ་བྱས་འདུག་ཟེར། རྩ་བ་འདི་ཉིད་སི་ཏུས་མི་བཞེད་ཀྱང་། གོང་གི་དགག་པ་དེ་རྗེ་སི་ཏུས་བཟུང་བའི་རྩ་བ། ར་ལ་ཧ་ནི་མོ་གཤམ་སྟེ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཞེས་བྱ་བར་ཡང་དོན་གྱིས་འཕངས་པར་མ་ཟད། དེ་ལྟ་ན། རྗེ་སི་ཏུས་བཟུང་བའི་རྐང་པ་ནི་སྐྱོན་དང་བྲལ་བའི་པར་མ་ཞིག་ཏུ་སྣང་། སྐབས་འདིར་པར་མ་མི་འདྲ་བ་གཉིས་ཡོད་རེད། ཨ་ནི། ར་ལ་ཧ་ནི་མོ་གཤམ་སྟེ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་བ་གཅིག་དང་། ར་ལ་ཧ་ནི་མོ་གཤམ་སྟེ་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར། ཨ་ནི་ཚད་མེད་ཅེས་ཀྱང་བྱ་གསུང་མཁན་དེ་སི་ཏུའི་པར་མ་རེད། དེ་གཞན་པ་དེ་འདི་སྔོན་ནས་ཡོད་པ་རེད། བྱས་ཙང་སི་ཏུ་གིས་འགྱུར་བ་བཏང་བྱས་མ་ནིང་ཚད་མེད་ལབ་པ་ཡིན་ན་ཡི་གེ་ནོར་བ་ཅིག་བྲིས་པ་རེད། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར། གལ་ཏེ་ཨ་ནི་ཚད་མེད་ཅེས་ཀྱང་བྱ་ཡིན་ན། ད་ལྟ་དགག་པ་འདི་འགྲོ་གི་མི་འདུག་ཟེར། དགག་པ་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། སྡེབ་སྦྱོར་སུ་སྐྱོན་མི་འདུག་ཟེར་ལབ་ར། སྡེབ་སྦྱོར་སུ་སྐྱོན་མེད་པ་བདེན་པ་རེད་དེ། ཡིན་ན་ཡང་ཨ་ནི་ཚད་མེད་ཅེས་ཀྱང་བྱ་བྲིས་པ་ཡིན་ན་ཡང་། བཤད་དགོས་ཡོད་དེ་ཏག་ཏག་བཤད་ཡོད་རེད། སྡེབ་སྦྱོར་སྐྱོན་མེད་པ་གཅིག་པ་རེད་ཟེར། ཅིའི་ཕྱིར་ཞེ་ན་ཟེར། ར་ལ་འ་གསུམ་མོ་གཤམ་དུ་བཤད་པའི་ཤུགས་ལ་ཨ་ཡིག་ཀྱང་མོ་གཤམ་དུ་གོ་ནུས་པའི་ཕྱིར་སྙམ་པའི་བཞེད་པ་དེ་མི་འཐད་པ་མ་ཡིན་ཏེ། རྐང་མ་ཕྱི་མར་རྐྱང་སྒྲ་ཡོད་པའི་ཕྱིར་ཟེར། གལ་སྲིད་རྐྱང་སྒྲ་དེ་ལ་དགོས་པ་མེད་ན། ཨ་ནི། ཐུ་མིའི་བྲིས་སྟངས་ནོར་བ་ཆ་བཞག་དགོས་ཟེར་གྱི་རེད། འདི་འདྲ་ང་ཚོས་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་ཞུ། དངོས་བསྟན་དུ་སྡེབ་སྦྱོར་སོགས་གང་གིས་ཀྱང་སྐྱོན་མེད་པའི་རྩ་ཚིག་ཏུ་བཀོད་རུང་བའི་ཡོན་ཏན་ནི་ཤུགས་བསྟན་དུ་བཀོད་པའི་རྩ་ཚིག་འདིར་ཡང་མཆིས་པས། སྡེབ་སྦྱོར་གྱི་སྐྱོན་ནི་གཉིས་ཀར་མེད་ཅིང་། རིགས་པ་མགོ་མཚུངས་རེད་ཟེར། ཁྱད་པར་འདིར་ནི་སྨྲ་སྒོ་ནས་གསུངས་པའི་མ་ཡིན་དགག་14འི་བཞི་པ་ཆུང་བ་ནི་གཟུགས་ཆུང་བ་ལ་གཟུགས་མེད་ཅེས་པ་ལྟ་བུའོ་ཞེས་པ་དང་མཐུན་པར་ཨ་ཡིག་གི་སྒྲ་རྩོལ་མོ་གཤམ་སྤྱི་ལ་ཤིན་ཏུ་ཞན་པའམ་ཆུང་བ་ཡིན་པའི་རྒྱུ་མཚན་གྱིས་མཚན་མེད་ཅེས་པའི་བརྡ་སྦྱར་བ་ཙམ་དུ་ཟད་པས་བཤད་པ་འདི་ལ་སྐྱོན་གྱི་ཆ་ཤས་ཕྲ་མོས་ཀྱང་མ་གོས་པར་བདག་ཉིད་སེམས་སོ། དེ་འདྲ་ཡིན་པ་སོང་ཙང་དགག་པ་དེ་འགྲོ་གི་མི་འདུག་དོན་དུ་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་བ་དེ་འགྲིག་གི་འདུག་འོ་ད་འདི་ཞུ་བའི་ཐབས་ཤེས་བྱས་ཡོད་རེད། གཞན་ཡང་།